ལྔ་པ་ཟླ་བ་གི་སྐོར་དེ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་དེ་རིང་གི་ལེ་ཚན་འདི་ང་ཚོ་ཟླ་བའི་གི་སྐོར་མར་འགྲོ་ཡ་རེད། གོང་དུ་ཡང་ངས་ཟླ་བ་གི་སྐོར་ཞུས་དང་ཞུས་ཡོད། ཡིན་པ་ཡིན་ན་ལས་ད་ལྟ་རིམ་པ་རུ་ཅིག་མར་ཏག་ཏག་སླེབས་ཡོང་གི་འདུག་བ། འདི་ཡིན་དུས་མར་ཐད་ཀར་ཨ་ནི་ང་ཚོ་ཟླ་བ་འདི་ཞུ་ཡ་ཡིན་ད་ཟེར། ད་དང་པོ་རྩ་བ་ནང་ལོགས་ལ་མར་ལྟོས་དང་ག་རེ་འདུག་ལྔ་པ་ཟླ་བ་12་ཏེ་ཟེར་འདུག་བ། ང་ཚོ་ས་བཅད་ལྔ་པའམ་རིམ་པ་ལྔ་པ་འདི་ལ་སླེབས་ཡོང་དུས། ད་རིམ་པ་ལྔ་པ་འདི་ང་ཚོ་ཟླ་བ་བཤད་ཡ་གི་རིམ་པ་འདི་མར་ཆགས་བསྡད་ཀྱི་ཡོད་གསུངས་པ་རེད། འདིའི་ནང་ལོགས་ནས་ཡང་ལྷག་པར་དུ་ག་རེ་རེད་ཟེར་ཡོང་དུས། དཔྱིད་ཟླ་ར་བ་11་རྟགས་རེད་ཟེར་བ་འདི་ཡིན་དུས། ད་ལྟ་འདི་རི་མོ་ནང་ལོགས་ལ་གཟིགས་པ་ཡིན་ན་འདི་ག་རེ་འདུག་དཔྱིད་ཟླ་ར་བ་11་རྟགས་རེད་ཅེས་པ་རེད། མཁྱེན་སོང་བ། འདི་ཡིན་དུས་སྐབས་སུ་ཟླ་བ་འདི་ལ་ཡང་ད་ལྟ་ངས་ལབ་ཡིན་པ། འདི་དེ་ག་རེ་རེད། འདི་གསུམ་དེ་ག་རེ་རེད། དཔྱིད་ཟླ། དབྱར་ཟླ། སྟོན་ཟླ། དགུན་ཟླ་ལབ་ཞུ་ཡིན་པ། འོ་འདི་ཡིན་གསུམ་པོ་འདི་ལ་ཡང་ག་རེ། ར་བ་འབྲིང་པོ་ཐ་ཆུང་། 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 དེ་ནས་གསུམ་གསུམ་བརྩི་ཡ་ཡོད་རེད། ལྷག་པར་དུ་འདི་ནང་ལོགས་ནས་ད་ལྟ་དཔྱིད་ཟླ་ར་བ་ཟེར་ནས་འདི་ལ་ཟེར་བ་རེད། དཔྱིད་ཟླ་ར་བ་འདི་ལ་ཡང་དཔྱིད་ཟླ་ར་བ་འདི་ཟླ་བ་ག་ཚོད་རེད་ཟེར་ཡོང་དུས་ཟླ་བ་11་པ་རེད། ཟླ་བ་11་པ་དེ་ལོ་རྟགས་ག་རེ་འཁེལ་གྱི་ཡོད། ལོ་རྟགས་འདི་སྟག་འཁེལ་གྱི་ཡོད་གསུངས་པ་རེད། འདི་ཡིན་དུས་དཔྱིད་ཟླ་ར་བ་11་རྟགས་ཟེར་བ་རེད། 12་དཔྱིད་འབྲིང་འོད་སུ་སྲིད་ཟེར། ད་12། 12། ཟླ་བ་12་སླེབས་ཡོང་དུས་ཟླ་བ་12་པ་འདིའི་ལོ་རྟགས་ག་རེ་འཁེལ་གྱི་ཡོད་རེད། ལོ་རྟགས་ཡོས་འཁེལ་གྱི་ཡོད་གསུངས་པ་རེད། འདི་ཡིན་དུས་འདི་དཔྱིད་ཟླ་འབྲིང་པོ་ལ་ནི་བརྩི་དགོས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་བ། འབྲིང་པོ། འདིའི་རྗེས་ལ་ཡར་འགྲོ་ཡོང་དུས་ཡང་ཟླ་བ་དང་པོ་དཔྱིད་ཐ་དྲུག་ཟེར་གྱི་འདུག་བ། དྲུག་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ཡོང་དུས་ཟླ་བ་དང་པོ་ཆགས་བསྡད་ཀྱི་ཡོད་གསུངས་པ་རེད། ཟླ་བ་དང་པོ། འདི་ཡང་ག་རེ་ཟེར་ཡོང་དུས་ཨ་ནི་དཔྱིད་ཟླ་ཐ་ཆུང་འདི་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ར་བ་འབྲིང་པོ་ཐ་ཆུང་ལ་ནི་དཔྱིད་ཟླ་འདི་རྫོགས་པ་རེད་ཅེས་རེད། མཁྱེན་སོང་བ། དཔྱིད་ཟླ་འདི་རྫོགས་པ་རེད། ད་འདི་གི་རིམ་པ་གཉིས་པ་འདི་ལ་སླེབས་ཡོང་དུས་ད་དབྱར་ཟླ་སླེབས་ཡོང་གི་ར། འདི་ཡིན་དུས་དེ་བཞིན་ཟེར། དབྱར་ར་གཉིས་པ་སྦྲུལ། དབྱར་ཟླ་ར་བ་འདི་ག་རེ་རེད་ཟེར་ཡོང་དུས་ཟླ་བ་གཉིས་པ་སྦྲུལ་གྱི་ཟླ་བ་འདི་རེད་གསུངས་པ་རེད། ཨ་ནི་དབྱར་ཟླ་འབྲིང་པོ་འདི་ག་རེ་རེད་ཟེར་ཡོང་དུས་ཟླ་བ་གསུམ་པ། ཟླ་བ་གསུམ་པ་རྟ་ཡི་ཟླ་བ་འདི་ཆགས་བསྡད་ཀྱི་ཡོད་ཅེས། བཞི་པ་དབྱར་ཟླ་ཐ་ཆུང་ལུག་ཟེར། དབྱར་ཟླ་ཐ་ཆུང་འདི་ག་རེ་རེད་ཟེར་དུས་ཟླ་བ་བཞི་པ་འདི་ཆགས་བསྡད་ཀྱི་ཡོད་ཟེར། འདི་ཡང་ལུག་གི་ཟླ་བ་རེད་ཅེས་པ་རེད། མཁྱེན་སོང་བ། ལྔ་པ་སྟོན་ཟླ་ར་བ་སྤྲེལ་ཟེར་ནས་ད་ང་ཚོ་དབྱར་ཟླ་འདི་ཡོངས་རྫོགས་ཟེར་བའི་གཞུག་གུ་དེ་ལ་ཡང་སྟོན་ཟླ་སླེབས་ཀྱི་འདུག་བ། སྟོན་ཟླ་ནང་ལོགས་ལ་ག་རེ་ཡང་ར་བ་འབྲིང་པོ་ཐ་ཆུང་ཡོད་པའི་ནང་ལོགས་ནས་དང་པོ་ག་རེ་རེད་ཟེར་དུས། ཨ་ནི། ལྔ་པ་སྟོན་ཟླ་ར་བ་སྤྲེལ་ཟེར། ཟླ་བ་ལྔ་པ། ཟླ་བ་ལྔ་པ་འདི་སྟོན་ཟླ་ར་བ་རེད་ཅེས། འདི་ཡང་ལོ་རྟགས་ག་རེ། སྤྲེལ་གྱི་ལོ་རྟགས་འདི་གཅིག་པ་རེད། ཨ་ནི་དྲུག་པ་སྟོན་འབྲིང་བྱ་ཡི་ཟླ་བ་ཟེར། ཨ་ནི་དྲུག་པ། ཟླ་བ་དྲུག་པ་འདི་སྟོན་ཟླ་འབྲིང་པོ་ཆགས་བསྡད་ཀྱི་ཡོད་རེད་ཅེས་རེད། ལོ་རྟགས་འདྲ་ཅིག་ཡིན་པ་ཡིན་ན་ལོ་རྟགས་ག་རེ་ཡིན་ཟེར་ཡོང་དུས་ལོ་རྟགས་བྱ་འཁེལ་བསྡད་ཀྱི་ཡོད་གསུངས་པ་རེད། བདུན་པ་སྟོན་ཟླ་ཐ་ཆུང་ལུག་ཟེར། བདུན་པ་འདྲ་ཅིག་བསམ་བློ་གཏོང་བ་ཡིན་ན་འདི་ག་རེ། སྟོན་ཟླ་ནང་ལོགས་ནས་སྟོན་ཟླ་ཐ་ཆུང་འཁེལ་བསྡད་ཀྱི་ཡོད་ཟེར། འདི་གི་ལོ་རྟགས་ག་རེ་རེད་ཟེར་ཡོང་དུས། ལོ་རྟགས་འདི་ཨ་ནི་སྟོན་ཟླ་ཐ་ཆུང་གི་ལོ་རྟགས་འདི་ཁྱི་རེད་ཅེས་པ་རེད། འདི་ཡིན་དུས་དཔྱིད་ཟླ། དབྱར་ཟླ། སྟོན་ཟླ། རྫོགས་པ་རེད་ཅེས། ད་ཐ་མ་ག་རེ་ལྷག་སོང་། དགུན་ཟླ་མ་གཏོགས་ལྷག་མ་སོང་བ། དགུན་ཟླ་འདི་ལ་ཡང་ར་བ་འབྲིང་པོ་ཐ་ཆུང་ཡོད་ཡོང་དུས་ག་རེ་ལབ་འདུག་བརྒྱད་པ་དགུན་ཟླ་ར་བ་ཕག་ཟེར། བརྒྱད་པ་ཟེར་ཟླ་བ་བརྒྱད་པ་འདི་དགུན་ཟླ་ནང་ལོགས་ནས་དགུན་ཟླ་གི་ར་བ་འདི་འཁེལ་བསྡད་ཀྱི་ཡོད། ལོ་རྟགས་ཡིན་པ་ཡིན་ན་ཕག་རེད་ཅེས་པ་རེད། དགུན་འབྲིང་དགུ་པ་བྱི་བའོ་ཟེར། ཨ་ནི་ཡང་འབྲིང་པོ། དགུན་ཟླ་གི་འབྲིང་པོ་འདི་ག་རེ་རེད་ཟེར་ཡོང་དུས་ཟླ་བ་དགུ་པ་ཆགས་བསྡད་ཀྱི་ཡོད་རེད། ལོ་རྟགས་འདི་བྱི་བ་རེད་ཅེས་པ་རེད། མཁྱེན་སོང་བ། བྱི་བ། ད་དགུན་ཟླ། 10་པ་དགུན་ཐ་གླང་དུ་འདོད་ཟེར་ཡོང་དུས་ཟླ་བ་10་པ་འདི་ཨ་ནི་དགུན་ཟླ་ནང་ལོགས་ནས་དགུན་ཟླ་ཐ་ཆུང་ཆགས་བསྡད་ཀྱི་ཡོད་གསུངས་པ་རེད། དེ་ཡང་ལོ་རྟགས་འདི་གང་ཡིན། གླང་གི་ལོ་རྟགས་འཁེལ་བསྡད་ཀྱི་ཡོད་གསུངས་པ་རེད། འདི་ཡིན་དུས་དེ་ཏག་ཏག་ཆགས་སོང་བ། 11། 11། 12། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10་པ། ཏག་ཏག་ཆགས་སོང་བ། འདི་ དཔྱིད་ཟླ། དབྱར་ཟླ། དཔྱིད་ཟླ། དབྱར་ཟླ། སྟོན་ཟླ། དགུན་ཟླ། འདི་ནང་ལོགས་ནས་ཡང་དཔྱིད་ཟླ་ནང་ལོགས་ནས་ཡང་ར་བ། འབྲིང་པོ། ཐ་ཆུང་། དབྱར་ཟླ་ནང་ལོགས་ནས་ཡང་དབྱར་ཟླ། ར་བ། འབྲིང་པོ། ཐ་ཆུང་། སྟོན་ཟླ་ནང་ལོགས་ནས་ཡང་ར་བ། འབྲིང་པོ། ཐ་ཆུང་། དགུན་ཟླ་ལ་སླེབས་ཡོང་དུས་དགུན་ཟླ་གི་ར་བ། འབྲིང་པོ། ཐ་ཆུང་ཟེར་ཡོང་དུས་ད་ག་རེ་ཟེར་ཡོང་དུས་ཟླ་བ་12། ལོ་རྟགས་12། ད་ག་ནང་བཞིན་ར་བ་འབྲིང་པོ་གི་སྐད་ཆ་དེ་ང་ཚོ་དེ་བྱས་ནས་མར་རྫོགས་པ་རེད་ཅེས། ད་དེ་ལ་ག་རེ་ཟེར་ཡོང་དུས་ཟླ་བ་དང་པོ་འདི་ལ་དྲུག་ག་རེ་བྱས་བཞག་གི་ཡོད་རེད། ཟླ་བ་དང་པོ་འདི་ལ་དྲུག་མ་ཡིན་པ་ལོ་འཁོར་12ནང་ལ་དྲུག་མ་ཡིན་པ་གཞན་པ་སྟག་ཡང་སླེབས་ཆོག་གི་ཡོད་རེད་བ། ད་ག་ནང་བཞིན་བྱི་བ། གླང་། སྤྲེལ། དེ་ནི་ལོ་འཁོར་གཞན་པ་དེ་ཡང་སླེབས་ཆོག་གི་རེད་ཟེར། ཟླ་བ་དང་པོ་གི་གྲས་ལ། འདི་མ་ཡིན་པ་བྱས་ངེས་པར་དུ་ཟླ་བ་དང་པོ་ལ་དྲུག་ལོ་འཁོར་12ནང་ལོགས་ནས་བསམ་བློ་གཏོང་བ་ཡིན་ན་དྲུག་ག་རེ་བྱས་བཞག་རེད་ཟེར། དེ་ལ་དམིགས་བསལ་གྱི་དྲུག་གི་ཟླ་བ་ལ་ནི་ག་རེ་བྱས་མིང་བཏགས་པ་རེད་ཟེར། དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར། ད་འདི་དོགས་པ་སླེབས་ཀྱི་ཡོད་རེད། འདིའི་དོགས་པ་སླེབས་ཡོང་དུས་ད་འདིའི་ལན་ག་རེ་བསྟན་གྱི་ཡོད་རེད་ཟེར་ཡོང་དུས། ད་སྤྱིར་བཏང་གི་ཟླ་བ་དེ་ལ་དཔེར་ན་ཟླ་བ་དང་པོ་དེ་ལ་འབྲུག་གི་ཟླ་བ། གཉིས་པ་དེ་ལ་སྦྲུལ་གྱི་ཟླ་བ། འོ་དེ་ནས་ལོ་འཁོར་12ནང་ལོགས་ནས་དམིགས་བསལ་གྱི་ཟླ་བ་དེ་དང་ལོ་རྟགས་དེ་གཉིས་མཉམ་དུ་བཞག་དགོས་པ་ལ། ཁོ་རང་གི་དམིགས་བསལ་གྱི་སྲོག་ཆགས་དེ་དང་ཟླ་བ་དེ་གཉིས་བར་དེ་ལ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད་ཅེས་པ་རེད། དམིགས་བསལ་གྱི་འབྲེལ་བ་འདི་གང་ཡིན་ཟེར་ཡོང་དུས། ད་དམིགས་བསལ་གྱི་འབྲེལ་བ་ཟེར་ན་ཡང་མི་འདུག་ཐུན་མོང་མ་ཡིན་པ་ཅིག་ཡང་མིན་ན་སྲོག་ཆགས་ཁོ་རང་གིས་ཅིག་བྱེད་ཀྱི་ཡོད་པའི་སྐད་ཆ་རེད། ཡང་མིན་ན་ཟླ་བ་འདི་ལ་སྲོག་ཆགས་ཁོ་རང་ལ་ཅིག་འཁོར་གྱི་ཡོད་པའི་སྐད་ཆ་རེད། ད་འདི་ཡིན་དུས་ག་རེ་གསུང་གི་ཡོད་རེད་ཟེར་ཡོང་དུས། ཟླ་བ་དང་པོ་འདི་ལ་འབྲུག་གི་ཟླ་བ་ལབ་ནས། ཟླ་བ་དང་པོ་འདི་ལ་འབྲུག་གི་ཟླ་བ་ལབ་ནས་ག་རེ་བྱས་ལབ་དགོས་ཀྱི་ཡོད་རེད་ཟེར་ཡོང་དུས། དཔེར་ན། ཟླ་བ་དང་པོ་དེ་ང་ཚོ་ལོ་ག་རེ་ཡིན་པ་ཡིན་ན་ཡང་ལོ་གི་འགོ་འདི་ཆགས་སྡོད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་གནམ་ནས་འབྲུག་སྐད་གྲག་ཡ། དཔེར་ན་ལོ་འདིའི་ཐོག་མ་ཐོག་མ་དང་པོ་ཐོག་མ་འབྲུག་སྐད་གྲག་ཡ་དེ་ག་དུས་འགོ་བཙུགས་ཀྱི་ཡོད་རེད་ཟེར་ཡོང་དུས། ཨ་ནི་ཟླ་བ་དང་པོ་དེ་དུས་འགོ་བཙུགས་ཀྱི་ཡོད་པ་ཡིན་ཙང་། དེ་དུས་འབྲུག་གི་ཟླ་བ་ལབ་ནས་མིང་བཏགས་པ་རེད་ཅེས། ཟླ་བ་གཉིས་པ་འདི་ག་རེ་ཟེར་སྦྲུལ་གྱི་ཟླ་བ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཟླ་བ་འདིའི་ནང་ལོགས་ལ་ད་ལྟ་སྲོག་ཆགས་སྦྲུལ་ཡོད། སྦྲུལ་འདི་ཁོ་རང་གི་གཟུགས་པོ་གི་ད་ལྟ་ཕྱིའི་པགས་པ། ཕྱིའི་པགས་པ་འདི་ཟླ་བ་འདིའི་ནང་ལོགས་ལ་དམིགས་བསལ་གྱི་ཁོ་རང་གི་ལུས་པོ་དེ་གི་ཕྱིའི་པགས་པ་ཚང་མ་འཇིབ་ཀྱི་ཡོད་པ་ཡིན་ཙང་། པགས་དེ་ལ་དམིགས་བསལ་གྱི་ག་རེ་སྦྲུལ་གྱི་ཟླ་བ་ཡིན་གསུངས་པ་རེད། ཟླ་བ་གསུམ་པ་འདི་རྟ་ཡི་ཟླ་བ་ཟེར་ཡོང་དུས། དམིགས་བསལ་གྱི་ཟླ་བ་འདི་ནང་ལོགས་ལ་རྟ་རྣམས་རྟེའུ་དྲངས་པའི་གི་དུས་ཚོད་ཡིན་གསུང་གི་ཡོད་རེད། དཔེར་ན་རྟ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གི་མར་སྤུ་གུ་སྐྱེ་དགོས་ཀྱི་ཡོད་རེད་བ། རྟ་གི་སྤུ་གུ་དེ་ལ་ང་ཚོ་རྟེའུ་ཟེར་གྱི་ཡོད་བ། ད་ག་ནང་བཞིན་དམིགས་བསལ་གྱི་ཟླ་བ་འདི་ལ་རྟ་འདྲ་བོ་ཞིག་ཡིན་པ་ཡིན་ན། རྟ་དེ་ཚོ་ཁོ་རང་མར་འདུག་རྟེའུ་འདི་མར་སྐྱེ་བའི་དུས་ཚོད་རེད་ཅེས་པ་རེད། མདོར་ན་རྟེའུ་འདི་འཇིག་རྟེན་བཟང་པོ་གླིང་ནང་ལོགས་ལ་ཐོག་མར་མར་དྲངས་ཀྱི་ཡོད་པ་ཡིན་ཙང་། འདི་གི་དུས་ཚོད་དེ་ཟླ་བ་གསུམ་པ་འཁེལ་བསྡད་ཀྱི་ཡོད་གསུངས་པ་རེད། བཞི་པ་འདི་ལ་ལུག་གི་ཟླ་བ་ག་རེ་ཟེར་གྱི་ཡོད་རེད་ཟེར་གྱི། ཟླ་བ་འདི་ནང་ལོགས་ལ་ལུག་རི་དང་སྤང་འགྲིམ་པའི་གི་དུས་ཚོད་ཆགས་བསྡད་ཀྱི་ཡོད་གསུངས་པ་རེད། ལུག་འདི་ད་ག་ལེ་ག་ལེ་ང་ཚོ་མར་བྱས། ཨ་ནི་སྤང་དང་རི་དང་ག་བ་ག་ས་མར་ཕྱི་ལོགས་ལ་འདུག་སེ་མར་ཁྲིད་པའི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ས་འགྲིམ་པའི་དུས་ཚོད་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་དུས་ལུག་གི་ཟླ་བ་བྱས། ལྔ་པ་འདི་ལ་སྤྲེལ་གྱི་ཟླ་བ་ཟེར། ད་སྤྲེལ་གྱི་ཟླ་བ་ཟེར་ན་ཟླ་བ་འདི་ནང་ལོགས་ལ་ཤིང་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་གི་ལོ་ཏོག་འབྲས་བུ་ཚང་མ་མར་སྨིན་ཡོང་དུས། དེ་དུས་འབྲས་བུ་ཚང་མ་ཡོངས་སུ་རྫོགས་པ་སྨིན་ཚར་ནས། འདི་དེ་ག་རེ་སྤྲེའུ། སྤྲེའུ་འདི་ཚོ་གི་ལོངས་སུ་སྤྱོད་པའི་གི་དུས་ཚོད་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཟླ་བ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་སྤྲེའུ་གི་ཟླ་བ་རེད་ཅེས་པ་རེད། དྲུག་པ་འདི་ལ་བྱ་ཡི་ཟླ་བ་ཟེར་ཡོང་དུས། ཟླ་བ་འདི་ནང་ལོགས་ལ་བྱ་འདི་ཚོ་ལུང་པ་ག་ས་སྐོར་ར་བརྒྱབ་ནས། ཨ་ནི་ང་ཚོ་ཟ་ཡ་དཔེ་མི་སྲིད་ཟ་ཡ་ཕྱུག་པོ་ཡོད་པ་བྱས། ཟས་ཀྱིས་འགྲངས་པའི་གི་དུས་ཚོད་ཆགས་བསྡད་ཀྱི་ཡོད་སོ། མདོར་ན་ཟ་ཡ་ཤི་མ་ཤི་རག་གི་ཡོད་པའི་སྐད་ཆ་རེད། ཟ་ཡ་ཤི་མ་ཤི་རག་ཟས་ཀྱི་གྲོད་ཁོག་གང་། དཔེ་མི་སྲིད་ཀྱི་འདོད་པ་ཚིམ་ནས་སྡོད་པའི་གི་སྐབས་རེད། སྡོད་པའི་གི་ཟླ་བ་རེད་ཅེས། བདུན་པ་འདི་ལ་ཁྱི་ཡི་ཟླ་བ་ཟེར་ཡོང་དུས། ཟླ་བ་འདི་ནང་ལོགས་ལ་ ཁྱི་དེ་ཚོ་ག་རེ་རེད་ཟེར་ན་ཁྱི་དེ་ཚོ་འཁྲིག་པ་སྤྱོད་པའི་གི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། འདོད་པ་ལ་ལོངས་སུ་སྤྱོད་པའི་གི་དུས་ཚོད་ཡང་ཟླ་བ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ཁྱི་ཡི་ཟླ་བ་བྱས་པ་རེད། བརྒྱད་པ་དེ་ལ་ཕག་གི་ཟླ་བ་ཟེར་ཡོང་དུས་ཟླ་བ་དེ་ནང་ལོགས་ལ་ཕག་མོ་ཡོད་པ། ཕག་ནང་ལོགས་ནས་ཕོ་དང་མོ་གཉིས་ཡོད་པའི་ནང་ལོགས་ནས་ཕག་མོ་འདི་ཚོ་དཔེ་མི་སྲིད་ཀྱི་གྲོད་ཁོག་འདྲ་བོ་གི་དཔེ་མི་སྲིད་གྲོད་ཁོག་རྒྱགས། འདོད་པ་འདྲ་བོ་ཅིག་ག་རེ་ཡིན་ནའི་འདོད་པ་ཚིམ། ལྷག་པར་དུ་ཕག་མོ་ཁོ་རང་རྣམས་ཀྱི་ད་ལྟ་ཕྲུ་གུ་ཡོད་པ། འོ་ཕྲུ་གུ་འདི་ཚོ་ཡ། འཚར་ལོངས་འབྱུང་བའི་གི་དུས་ཚོད་དམིགས་བསལ་གྱི་དུས་ཚོད་ཁྱད་པར་ཅན་ཡིན་པ་ཡིན་ཙང་འདི་ལ་ཕག་གི་ཟླ་བ་བྱས་པ་རེད། དགུ་པ། བྱི་བའི་ཟླ་བ་ཟེར་ཡོང་དུས་ཟླ་བ་དེ་ནང་ལོགས་ལ་བྱི་བ་ཟེར་ཡོང་དུས་ཙི་ཙི་ཟེར་གྱི་ཡོད་རེད་བ། བྱི་བ་དེ་ཚོ་ཚང་མ་ད་ས་ཡི་ཁང་པ་ནང་ལོགས་ལ་འཛུལ་བའི་དུས་ཚོད་རེད་ཅེས་པ་རེད། མདོར་ན་ཁུང་བུ་ནང་ལོགས་ལ་མར་འཛུལ་ནས་འགྲོ་ཡ་གི་དུས་ཚོད་ཆགས་བསྡད་ཀྱི་ཡོད། དེ་དུས་ཁོ་རང་ཚོ་ཁང་པ་ས་ཡི་མར་ཨི་ཁུང་ནང་ལོགས་ལ་འཛུལ་ནས་འགྲོ་ཡ་ཁུང་བུ་ནང་ལོགས་ལ་མར་འགྲོ་ཡ་གི་དུས་ཚོད་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་དེ་དུས་བྱི་བའི་ཟླ་བ་བྱས། 10པ། གླང་གི་ཟླ་བ་ཟེར། ཟླ་བ་འདི་ནང་ལོགས་ལ་དཔེར་ན་གླང་འདྲ་བོ་ཞིག་ཡིན་པ་ཡིན་ན་ད་དཔེ་མི་སྲིད་ཀྱི་ལྷོད་ལྷོད་བྱས་ནས་སྡོད་ཡག་གི་དུས་ཚོད་རེད་ཅེས་པ་རེད། ད་ལྷོད་ལྷོད་བྱས་ནས་སྡོད་ཡག་ད་ཞིང་ཁ་གི་ལས་ཀ་ཡང་ལས་མ་དགོས་པ་ཁག་པོ་ཅིག་ལས་ཀ་ལས་མ་དགོས་པ་བྱས་ནས་དམིགས་བསལ་གྱི་ཟླ་བ་དེ་ནང་ལོགས་ལ་གླང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ལ་དམིགས་བསལ་གྱི་ལྷོད་ལྷོད་འདྲ་བོ་ཅིག་དལ་མོར་སྡོད་པའི་གི་དུས་ཚོད་ལྷོད་ལྷོད་སྡོད་ཡག་གི་དུས་ཚོད་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་འདི་ཟླ་བ་དེ་གླང་གི་ཟླ་བ་ཟེར་དགོས་པ་རེད། 11། སྟག་གི་ཟླ་བ་ཟེར། ཟླ་བ་འདི་ནང་ལོགས་ལ་སྟག་དང་གཅན་གཟན་གྱི་རིགས་ག་རེ་ཡིན་པ་ཡིན་ན་ཡང་སོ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 ་གཟུགས་པོ་གི་ད་ལྟ་ཡར་གང་གི་དགྲ་ལེགས་པའི་དུས་ཚོད་ཡིན་ཟེར་ཡོང་དུས་སོ་སོ་གཟུགས་པོ་གི་ད་ལྟ་སྤུ་ཡིན་པ་ཡིན་ན་ཡང་འདྲ་འདུག་མདངས་ཡིན་པ་ཡིན་ན་ཡང་འདྲ་འདུག་ག་རེ་ཡིན་པ་ཡིན་ན་ཡང་དེ་དུས་དཔེ་མི་སྲིད་ཀྱི་ཡིད་དུ་འོང་བ། དགྲ་ལེགས་པ་གཞན་གྱིས་བལྟས་པ་ཡིན་ན་ཡང་ལམ་སང་གཟི་བརྗིད་ཐུན་མོང་མ་ཡིན་པ་ཅིག་དེ་དུས་ཡོང་གི་ཡོད་པ་ཡིན་ཙང་དེ་དུས་ག་རེ་ཟེར་ནས་གཅན་གཟན་ལ་སོགས་པ་དགྲ་རྒྱས་པའི་དུས་ཚོད་རེད་གསུངས་པ་རེད། 12པ། ཡོས་ཀྱི་ཟླ་བ་ཟེར་ཡོང་དུས་ཡོས་ཟེར་དེ་རི་བོང་དེ་ལ་གོ་དགོས་ཀྱི་ཡོད་པ། ཟླ་བ་འདི་ནང་ལོགས་ལ་དམིགས་བསལ་གྱི་རི་བོང་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད། སོ་སོ་གི་ཚང་གི་མར་བྲོས་བྱས་ཨ་ནི་མར་ཚང་ངམ་ཁང་པ་ནང་ལོགས་ལ་མར་ད་ཡིབ་ནས་གནས་པའི་གི་དུས་ཚོད་ཆགས་བསྡད་ཀྱི་ཡོད་ཟེར། མདོར་ན་མར་ཚང་ནང་ལོགས་ལ་འཛུལ་ཟེར་བའི་གཞུག་གུ་དེ་ལ་ཨ་ནི་ཕྱི་ལོགས་ལ་མར་ཐོན་གྱི་མེད་པའི་སྐད་ཆ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དམིགས་བསལ་གྱི་ད་ལྟ་ཟླ་བ་དང་པོ་དེ་ལ་འབྲུག་ལ་ནི་ཁོ་རང་ལོ་འཁོར་12ནང་ལོགས་ལ་སྲོག་ཆགས་དེ་དང་ཟླ་བ་འདི་གཉིས་ཕན་ཚུན་ཐུན་མོང་མ་ཡིན་པའི་འབྲེལ་བའམ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་ཙང་ཁོང་འདུག་བྱས་ནས་མར་མཉམ་དུ་སྦྱར་ནས་བཞག་པ་ཡིན་གསུངས་པ་རེད། འགྲིག་ས།